ཡ་ད། འདི། དཀའ་འདི་ག་ཅི་རེད། འདི་ལྷ་མཛེས་ག་ཅི་རེད། འདི་ངའི་ག་ཅི་རེད། གཞན་པ་གཉིས་དེ་སླེབས་རྒྱུར་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ལ་ཙི་མཐོང་ས་མ་ར། ཨ་ལ་ཙི་ཚུར་ཤོག་ཨ་ཙི་ཚུར་ཤོག་ཡ། ཚུར་ཤོག་ཚུར་ཤོག་ད་འགྲིག་ཤག་འགྲིག་ཤག་ད་ཤོག་ད་དང་པོ་སུ་ཡིན། ཨོ་ཁེ། དང་པོ་ཚང་མ་སོ་སོ་སོ་གི་ཨའི་ཕོན་དེ་བསྟན་དང་། 17 Pro Max་1TB། Say sorry. ཡ་གི་དང་པོ་ཁྱོད་དང་པོ་སྟོན། དང་པོ་ང་མ་བྱེད། ང་མ་དང་པོ་ང་མ། ག་ཅི་ནི། འཇིག་རྟེན་འདྲ་ཆུ། ཨ་ནི་ཧེན་པི་ལེ་བྱེད། ག་རེ་འཇིག་རྟེན་ ཧེན་པི་ལེ། ཨོ་ཨེ་འདི་འདི་བྱེད་ད་ཡ། ཧེ་ནོ། One, པི་ནོ། Two, three. ཡེས། ཚང་མ་དེ། ཧེ་ནོ་པི་ནོ་ཡེས། ད་ང་ནི་སི་ཊར་ཊི་རེད། དེ་ནི་མ་ཤོག་ངེད་ཀྱི་ལས་རེད། ཨོ་ཌར་ང་ད་ཁྱོད་དང་པོ། ཡ། ངེད་ཀྱི་ག་རེ་ལབ་ན་འོ་དེ་ཆག་གོ་རེད། འགོ་ཚུགས་མེད་ཟེར། སུ་ཤོར་ན་འོ་དེ་དེ་ཡིན་པ་དྲན་པ་དེ། ནོ་ནོ་ནོ། ད་མགྱོགས་པོ་བྱེད་ད་ད། ང་ཤོར་མ་ར་ང་ཐོབ་ར་ཁྱོད་ཚོ། ཤོར་མ་ད་ཐོབ་རེད་མོ། འོ་དེ་ད་མ་ཤེས་གི་ཐོབ་རྒྱུ་དེ་ད་ང་རང་ཚོ་ཞིག་བྱེད་ད་དེ་མ་རེད་ལ་སོང་མ་རེད། ད་ཁྱོད་ཚོ་བྱེད་དེ་ལ་སུ་ལ་ཡིན་ར་འོ་དེ་གི་རྗེས་ནས་སི་ཊར་ཊི། ད་ཁྱོད་ར་སི་ཊར་ཊི་བྱེད། ག་མེ་རེ་འདི་ཅིག་འདི། ཡ་ཡང་གི་དེ། ག་མེ་ད་ཡང་གི་སི་ཊར་ཊི་ཡང་གི། ཡང་གི་ཀི་མ་ཁོ་ར་དེ་ཤ། ཡང་གི་ཡང་གི་ཀ་ལར་ག་རེ་ཐོབ་ཡིན། ཀ་ལར་ག་རེ་ཡིན་པས། སིང་གལ་པིང་། པིང་ཀ་ལར་ཡང་གི་ཞིག་ཞི་དེ་འོང་ང་། ཞི་དེ་ཞི་དེ་ཡོད་པས་འོ། སོ་སོ་ཡོད་ཡ། ཞི་མ་རེད། ཨི་དེ་བྱུང་མ་ར། ཧབ་ཏ་རྒྱག་མ་ར་ཡ། པུ་ར་ཧབ་ཏ་རྒྱག་གཅིག་པ་ར། གཅིག་པ་ར། གཅིག་པ་ཡོད་མ་རེད། སྐད་ཆ་ག་ལེ་ག་ལེ། གཅིག་པ་ཡོད་མ་རེད། གཅིག་པ་མ་ར། སའིཛ་སའིཛ་ལ་མ་རེད། ཨ་ལེ། ཏིས་ཀོ་ཏིས་ཀོ་ཏིས་ཀོ་སྐྲ་མ་ཐི་མ་ཤི། ཏིས་ཀོ་རེ་ཌི་ཅི་བྱུང་། ཡ་ཡོ། དེ་བ་ཡག་ག་ཅིག་ད་ཁྱི་མི་འདུག་ཨི་ཡག་ག་ཅིག་ད་ཁྱི་མི་འདུག་པ་ཅིག་ད། མོ་གོང་ཆུ་པོ་ཞུ་དེ་ལ། ཁོང་པུ་ར་མོ་བ་ཅིག་ཟེར་རེ་ཤི། ནའིཊ་ཌི་རེ་སི་ཡིན་རྒྱུ། ཁྱེད་ཤི་ནོ། ནའིཊ་ཌི་རེ་སི་ཤ། ཨ་ལེ་ཨ་ལེ། ང་ཨེམ་ཏག་ཏག་ཇུས་ཀྱི། ཨེས་ག་ཅི། ང་ཏག་ཏག་ཇུས། མོ་ཨེས། ཁྱོད་སི་མོལ་རེད་ཝེ། ཨེས་ཨ་ལེ་ཙི་ཡིན་གྱི་ཝེ། ཨེམ་མོལ་རེད་ཨོ། ཁྱོད་རང་ཨེམ། ཨ་ལེ་ཙི་ཆུང་ཆུང་དང་འོ་དེ་དེ་ལ་དེ་ཅིག་ཏག་ཏག་སྐམ་པོ་ཡོད། སྐམ་ཤོས་དེ་ལ། ཝེ་དེ་ཡང་དཔེ་སྙིང་རྗེ་པོ་སྙིང་རྗེ་པོ་འདུག་ལེ། ཝའོ་དེ། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡང་གི་ལ། ཐུགས་རྗེ་གནང་། ཨ་དེ་ངའི་བུ་མོ། ད་ཁྱེད་རང་ཊརན་རེད། ཀ་འདེ་ཁྱེད་རང་ཊརན། པིང་ཡེ་སྙིང་རྗེ་མོ་ཉོས་ཤིག་དེ། ཀོ་མེ་ཌི་ཟེར་རེད། ཀོ་མེ་ཌི་ཟེར་ལ་ད་མོ་ཀོ་མེ་ཌི་འོ་ནི་ཟེར་ཟེར་ད་ལོ། དེ་ཤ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 ། ལག་པ་སིམ་མ་བས་ལག་པ་འཐེན་ཤུ་དེ་ཨ། འཐེན་འོ་རེད་ཡ། འཐེན་འོ་རེད་ཡ། མིག་བཙུམ་མ་ཤི་མིག་བཙུམ་མ་ཤི། གཅིག One, two, three. One, two, three. ཁྱོད་ཨམ་ཅོག་འཁྲུ་ཡས་འགྲོ་ཉོ་ཞིག་དེ་མ་ང་རང་། རྫོགས་མེད་ད་རྫོགས་མེད་ད། མོ་ཝའིཊ་ཀ་ལར་རེད་ཝའིཊ། རྫོགས་མེད་ད་ལེ། རྫོགས་མ་སོང་ལ། མོ་ཝའིཊ་རེད་ཝའིཊ་ཝའིཊ་ལ་མ་སོང་། ང་དཀར་པོ་ཡིན། མོ་རང་དཀར་པོ་གོན་ལེ། ཏིས་ཀོ་ད་ཚོན་མང་དྲགས་ནི་ན་ག་ར་ཡི་ད་ཡ་ཚང་མ་རྒྱ། ཚང་མ་རྒྱ་ལ་ཚེ་ཁར་གཅིག་པ་ར་ནི། ཁྱོད་ཨེ་དེ་ཉོ་མོ་ལ་ངས་ཁྱོད་མ་རེད་ད་ད་དེ་ཨེ་དེ་ཁྱོད་ངས་ཉོ་མོ་ལེན་དེ་ནི་ཅི་ལི་མི་ལི་ཆོ་མེད་ཀྱི་མ་ཉོ་ཨ་ལེན་དོ། ཛོ་ཛོ་ནི་ཛོ་ཡོད་མ་རེད་ད་ང་ད་ཡོད་ཡོད་ཨའི་ཊམ་པུ་ར་ཕན་ཐོགས་ཡ་ཀྱང་ཉོས་ད། ཕན་ཐོགས་ཡོད་ན་འགྲིག་གོ་ད། One, two, three ཀ་ལ་བདམས། ཀའོ་ཀེ་ཀེ་ངས་ཀྱི་རེད། ཛོ་མེད་ད་ཡོད་ད་འདི་ཡོད་ད་ང་གྱོང་མེད་ཡོད་ད་ང་ད་ཡེ་ཤེས། ཝའོ་འདི་ད་སྙིང་རྗེ་རེད་དེ་གཟུགས་ད་རེད། ཨ་ནི་གདོང་པ་མེག་ཨབ་བྱེད་ཡ། ཁྱི་ལེན་འདུག་པུ་པེལ་ཏག་ཤོ་ནང་ཁྱི་ལེན་ཤོ། སོ་ཀྲུ་བླུགས་ས། ཕར་ཚུར་འགྲོ་འདུག་སོ་ཀྲུ་བླུགས་ས། ད་ཡོད་ལ་ད་ཡོད་ལ་ད་ཡོད་ད་ཡོད་ད་ཡོད་ད། འདི་ད་སྒོར་མོ་1115ཏག་ཏག་བཟོས། འདི་གས་སྒོར་མོ་11ཐོ་རེ་ཡོད། སྒོར་མོ་གཅིག་གཉིས་གསུམ་བཞི། ལབ་བདེན་ལབ་བདེན། སྒོར་མོ་1ད་ན་གི། ཡ་ད་རྫོགས་སོང་། མོ་ཕན་ཐོགས་ད་ཁྱོད་ཕན་ཐོགས་རེད་ཅེ། ཚར་རེད་ད། ད་ཡིན་ད། ཨའི་ཊམ་ལྔ་བྱེད་དོ་ཨའི་ཊམ་ལྔ། ཨོ་ཁེ་ད་འདི་འདི་ད་མེད་འདི་སའིཌ་ལ། ཀ་འདི་སའིཌ་ལ། སའིཌ་ལ། ད་ཀོང་པོ་ག་ལ་ག་ཅི། ཏིས་ཀོ་ང་ཏིས། ངའི་ཨ་ཅི་ཀ་ལར་བྷ་ལུ། བྷ་ལུ། ཀོང་པོ་ག་ལ་བྷ་ལུ། ཡང་གི་ལྷ་མཛེས་ཚུར་ཤོག་གཏོང་གི་མེད་ཟེར། འདམ་མ་ཤི། ཨེ་འདི་ཐོན་གོ་མ་གཏོགས་རྐུབ་བཀྱག་ཚུར། འདམ་མ་ཤི་ཟེར་འདམ་མ་རེད། ཅི་ད་མེད་ད་འོ། གཅིག་པ་མ་རེད། ཡང་གི་རིན་ཆེ། བྷ་ལུ་ད་མང་པོ་ཡོད་ལ། འདི་ལས་གཅིག་པར་གཅིག་པར། One, two, three. ཕོན་སེ། ཕ་རན་སི། ཕ་རན་སི་ལ་ཕོན་སེ་ཀྱང་། ཁྱེད་དེ་ལ་ནག་པོ་དགོས་མ་རེད། དེ་ལ་བྷ་ལུ་ཡོད་རེད། པར་པལ་ཡོད་རེད། བྷ་རའུན་ཡོད་རེད། བྷ་རའུན་ཀ་ལར་སྙིང་རྗེ་ཆེ། क्या गुंडा बनेगा रे तू? ཐོགས་ཆེ་མི་འགྱུར། ཁྱེད་ཕན་ཐོགས་མེད་ལབ་པ་ཕན་ཐོགས་ཡོད་རེད་པས། ད་ག་ནས་ག་ནས་ཡོད། ད་ཚེ་ནི་མུག་ཤི་འགྲམ་ཚ་རྗེས་ལ་ཏི་སི་ཡ་ཆོད། ག་ནས་ནས་ཅི་སུ་སུ་དྲན་ཅི་མི་མ་ད། ཡ་ཡ། ད་བརྙན་པར་ཅིག་སྟོན་གོ་རེད་ཡ། ཡ་ཡིན་ད། ད་མི་བརྙན་པར་ཡག་པོ་ཅིག་ཅུ་གུར་ཤོར་སྐྱེ་ང་ར་ཅ་ལག་ཏེ་དེ་ཕང་ཨེ་ཅི་ཡ། འདི་གས། མི་མ་ད་མི་མ་ད་ལེ་ད། ད་ཀྱེ་ཐ་ལིང་འདི་མ་ར། ཨོ་ཏོ་ལེ། འདི་འདི་ཡ་འདི་ཡག་པོ་ཉེ་ཞིག་ཁྱེད་རེ་འདི་གོ་ལ་འདི་ད། ས་མར་ས་མར། ང་གོ་ལེ་ག་འདྲ། ཨོ། ཁྱེད་རྣམ་རྒྱལ་ལ་གོ་ལ་རྣམ་རྒྱལ་ལ་གོ་ལ། Summer is coming. རྣམ་རྒྱལ་ངས་ཁྱོད་ལ་ཉོ་དགོས་ཨ་ལ་སི་ར། འདི་སྙིང་རྗེ་ཉེ་ཞིག་ཨ་ཏུ་གོ་ཟེར། ང་ཆུ་བཏུང་ལ་སོང་། ཁྱོད་འདི་ལ་མི་འདུག་ཨ་ནི། ང་གཉིས་ཀའི་ཆེད་དུ་ཨ་མ་འདྲ་གུ་རུ་ཉན་དེ་ཤི། ལ་སི་ལ་ག་ཁ་ཆུ་འདི་འདི་འདི་ཡང་སྟོན་ནས་ཡོད་འདི་ཁ་ཆུ་འདི། འདི་ལ་སེམས་པ་བཅོས་བཅོས་སི་ར་ཡ་འདི་ལ་ག་བཅོས་སི་ཡ། གྲམ་པ་ཡི་ཚའུ་ཚའུ་ཆགས་འདུག་ཤག Thank you. ད་ངེས་པ་རེད་ར། ད་ཁྱེད་ར། ང་དམར་པོ་རེད་དམར་པོ། ང་དམར་པོ་སེག་སི་གར་ལ། ང་ཡང་ཨེ་འདྲེར་ད། ངའི་ག་ཅི་འདི་ར་ཡུ་ཊུབ་ནང་ལ་མི་དེ་ཚོ་མཐོང་ཚར་ལོས་མེད། ཡུ་ཊུབ་ལ་མཐོང་ཚར་རེད། འདི་ངའི་ཅི་ནང་ལ་ཁྱེར་རེད། ཨ་ནི་ཨ་ནི་ང་ཚོ་ལ་རེད་ཤག་བསམས། ད་རེ་ཌི་ཡིན་པས། ཤོག་སྒམ་ནང་དག་ཞིག་ཡིན། རེ་ཌི་ཡིན་པས། འཁྲུག་པ་ཤོར་རེ་མར་དང་ལོ་འཁྲུག་པ་རྒྱག་ཡིན་མར། མ་རེད་ཨ་ལོ་རྒྱག་ཡིན་མ་རེད། གཅིག་པ་ར་ད་གཅིག་པ་རེད། གཅིག་པ་གཅིག་གཅིག་པ་ཡིན་ན་འགྲིག་གོ་ར་ད་འཁྲུག་པ་རྒྱག་མ། མི་མ་ད། བོག་སི་རེད། བོག་སི། མར་འདི་འདི་ནང་ལོགས་འདི་གི་ལ་སི་རེད། ཆགས་འགྲོ་གི་ད། འདི་མ་རེད། ཆུ་བོ་ཊལ་བི་ཡོད་རེད། ཨ་འདི་ན་མེ་ཏོག་ཡོད་རེད། འདི་གཉིས་ཆུ་མོ་ཟེར་བཞིན་འདི་ཡིན། ཅ་ལེན། ས་མར་ལེ་བོ་ར་ཡ། ཚར་ད་ག་ཅིག་ཡིན། ད་ད་ག་ནང་ལོགས་རྒྱུ། མོ་ཚོན་ཁྲ་པར་པལ་རེད་པར་པལ། ནག་པོ་ར་མ་སོ། ནག་པོ་ར་མ་སོ་ལ་དངོས་གནས་བྱས་ན་ནག་པོ་རེད། དེ་ཡང་མིག་ཅུ་གུར་ཤོར་འགྲོ་བྱེད་སོང་ང་ད་སེམས་པ་ཅོག་མི་འགྲོ་བྱེད་སོང་། ཁྱེད་འདི་མཐོང་རོགས་གང་གི་འགྲོ་བྱེད་སོང་། ག་མ་སེ། ག་སོ་རེད། འདི་མཐོང་རོགས་ད་ཅི་ན་རྣམ་རྒྱལ་འདི་གོ་ལ་དེ་ཡང་རྣམ་རྒྱལ་ངའི་བྱས་ལ་ཁྱོད་ཉོ་བ་ལོ་ལ་སོ། གོ་དོ་འདྲ་པོ་འདི། ང་གཉིས་སྐད་བཤད་དེ། ངས་ཁྱེད་ཚོས་སྐད་འོ་འདི་སྐད་ཆ་གོ་ས་ངས་ཉོས་ཡིན་པ། ཡང་གི་མ་ད་ད་ལེ། མ་ད། སོ་ལེ། སི་ཊེབ་ལར་ཧོ་རུ་རྒྱག་ཡོད་ས། སི་ཊེབ་ལར་རྒྱག་ལ་ཟེར་གི། ད་ཆོ་མེད་ད་ཡ། ཆོ་མེད་རེད་ད་མེད་རེད་ཡ། ཡོད་ར་གཅིག་པ་རེད་ཚང་མ། གཅིག་པ་གཅིག་པ། Victoria's Secret། ཉེ་ཉེ། འདི་ག་རེད། དྲི་ཞིམ་རེད། པར་ཕིའུམ་རེད། Victoria's Secret. Merci beaucoup. དྲི་ཟེར་ད་ནའོ་དྲི་ཟེར། དྲི་མ་ད་ད། No, rose. མེན་གོ། རོ་ཟི་རེད། མེན་གོ་དྲི་མ་རེད། མ་རེད། འདི་རེད། ཤིང་ཏོག་དྲི་མ་འདུག་ཤིང་ཏོག་ག་འདི་དྲི་མ་རེད། པམ། པླམ། ཨོ་པླམ་པླམ། རེད། ཇུས་པམ་པླམ་རེད་ཤག་ཁྲ་ཤི། དྲི་མ་ཞིམ་པོ་འདུག Wow, thank you. ད་ཊོ་ཊལ་དེ་རིང་ང་ཚོ་ལ་རྔན་པ་ག་རེ་ག་རེ་རག་འདུག་འདི་ཐ་མ་ལ་ཡིན་པ་ཅག་ད་ཚར་མ་ལ་ཡང་གི། ཚར་ལ་ཁ་ལ་ཡང་གི། མགོ་ནི་སྐོར་ར་རྒྱག་བཅུག་སོང་། ད་ངས་ཧ་གོ་སོང་། ད་ངས་ཧ་གོ་སོང་། ཁ་ཚོམ་འདི་གི་དང་འདི་ཡན་དུ་བེག་ལ་ན་ཡན་དུ་ཡོད་ས་སྤྲད་ཤོག་ད་ག་མེད། ཡོད་ན་སྤྲད་ཤོག་ལེ། One and only. ཨོ་ཡ་འདི་ཡོད་ས། One and only. ཡོད་པ་སྐྱེ་ཚར། One and only. ད་འདི། ད་ག་རེ་རག་སོང་ད་ད་ཡག་པོ་ཅིག་ལྟ་ལོ། ང་གཅིག་ལ་གཅིག་ལ་ཚང་མ་ཡ། ཡ་གཅིག་གཅིག་ས། ཡ་ཁྱི་ག་ལ། དེ་ཡག་པོ་གར་དུ་ལབ་པ་ཡ་དེ་དགོང་དག་དུག་ལོག་གཅིག་ཆ་ས། ཨ་ནི་གདོང་པ་བཀྲུ་ལ་ཟེར་ར། གཟུགས་པོ་ཡག་པོ་བཀྲུ་ལ་ཟེར་ར། ཨམ་ཅོག་གཙང་མ་བཟོས། གདོང་པ་གཙང་མ་བཟོས་ར། སོ་ཡག་པོ་བཀྲུ་ལ་ཟེར། དྲི་ཞིམ་གཏོར་ལ་ཟེར་ར། ཇུས་བཏུང་ཕར་རོམ་ཉག་ཀུམ་ལ་ཟེར། དབྱར་ཁ་ལས་སྤྲོད་ད་ཆུ་ནག་བཏུང་། ཡ་ཡ་ནི། དགའ་བོ་བྱུང་། ནོ་འགྲོ་ཟེར་ཚང་མ། ཧེ་པི་ར་ཚང་མ། I'm always. ཨ་ནི་ང་ཚོ་ག་ཅིག་ཝི་ལོག་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཊི་བེ་ཊན་གྱི་ཊི་བེ་ཊན་ཚེ་རིང་གི་འདི་ཤོག་བུ་རང་ལ་ YouTube ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཚང་མ་ལོ་ཐུགས་རྗེ་གནང་། ད་ཞལ་ལོ་ད་འཁྲུག་པ་ཤོར་གི་ཏིས་གོ། ད་ཡུ་ཊུབ་ཏིས་གི་ད་ཡུ་ཊུབ་ཚ་ཚ་ཚ་ཏེ་རྗེས་ལ་འཁྲུག་པ་རྒྱག་གི་རེད། ཡུ་ཊུབ་སེ་འོ་ད་འཁྲུག་པ་ཤོར་ཏེ། དེ་འགོ་ཚུགས་ཚ་འཁྲུག་པ་དེ། འགོ་ཚུགས་ད་འགོ་ཚུགས་འཁྲུག་པ་ཡོད་རེད། ང་ཚོ་ནང་ལ་ཏིས་ད་ཡོད། དེ་ཨེལ་ཤོག་བུ་ཡོད་ན། ཨེལ་ཤོག་བུ་ཡོད་ན། ཨ་མ་ཨེལ་ཆེ།